དེང་རབས་བོད་ཀྱི་གྲྭ་བཙུན་སློབ་གསོ་བ་དང་རྩོམ་པ་པོ་གྲགས་ཅན་ལྡོང་ཡོན་ཏན་རྒྱ་མཚོ་མཆོག་ནི། སྤྱི་ལོ་1974་ལོར་སི་ཁྲོན་རྔ་བར་སྐྱེས། སློབ་ཆུང་མཐར་ཕྱིན་རྗེས་རབ་ཏུ་བྱུང་སྟེ། སྒོ་མང་དགོན་ཆེན་གྱི་ཚོགས་གྲལ་དུ་ཞུགས། ལོ་10་ཕྲག་ལྷག་ལ་ཚོགས་དང་ཆོས་གྲྭར་ཆད་མེད་དུ་ཕེབས། གསང་བདེ་འཇིགས་གསུམ་སོགས་དགོན་པའི་ཚོགས་འདོན་དང་བཅའ་བཟོ། ཐུགས་རྡུལ་ཚོན། དབྱངས་བར་ལྟ་སོགས་ཞིབ་རྒྱས་སུ་བསླབས་རྗེས། སློབ་དཔོན་ཆེན་མོ་དམུ་དགེ་བསམ་གཏན་སོགས་བཤེས་གཉེན་མཁས་པ་མང་དུ་བསྟེན་ནས། མདོ་སྔགས་རིག་གནས་ཀྱིས་བསྡུས་པའི་གཞུང་ལུགས་དུ་མར་སློབ་གཉེར་གཤའ་མ་བྱས། དགེ་འདུན་པ་2000་ལ་ཉེ་བའི་དབུས་སུ་བྱང་ཆུབ་ལམ་རིམ་ཆེན་མོ་ཡོངས་རྫོགས་བློ་རྒྱུགས་སུ་ཕུལ་བས་ཨང་དང་པོའི་གསེར་གྱི་རྟགས་མ་ཐོབ། སྤྱི་ལོ་1993་ལོ་ནས་བླ་བྲང་བཀྲ་ཤིས་འཁྱིལ་དུ་ཕེབས་ཏེ། རྩིས་རམས་པ་རྗེ་བསམ་འགྲུབ་རྒྱ་མཚོ་སོགས་ངེས་དོན་དྲན་དབང་དུ་མའི་སྤྱན་སྔར་སྒྲ་དང་ཚད་མ། ནང་དོན་རིག་པ། རྩིས་དཀར་ནག་སོགས་ལ་སྦྱངས་ཤིང་། དབང་ལུང་མན་ངག་གི་སྐོར་མང་དུ་གསན། སྤྱི་ལོ་1995་ལོ་ནས་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ཆེན་མོའི་དགེ་རྒན་དུ་གདན་འདྲེན་ཞུ་བ་བཞིན་ཕེབས་ཏེ། ད་བར་དུ་འཆད་ཁྲིད་ཀྱི་ལས་ཁོ་ན་གཉེར་བས། ཀུན་སྤྱོད་ལེགས་ལ་ཤེས་རིག་གིས་ཕྱུག་པའི་བུ་སློབ་སྟོང་ཕྲག་ལྷག་སྐྱེད་སྲིང་བྱས། ད་ལྟ་སློབ་གླིང་དེའི་རྐང་འཛིན་དགེ་རྒན་དང་སློབ་གཙོ་གཞོན་པའི་འགན་བཞེས་ཡོད། དབྱར་དགུན་གྱི་ངལ་གསོའི་སྐབས་སུ་དགོན་སྡེ་བཅུ་ཕྲག་ཙམ་ལ་འཆད་ཁྲིད་དུ་ཕེབས་ཤིང་། གཅིག་སྒྲིལ་རྫོང་ཁང་གསར་དགོན་དང་། ཁྱུང་མཆུ་རྫོང་ཁང་དམར་དགོན་གཉིས་ལ་ལོ་ལྟར་ཆད་མེད་དུ་དཔེ་ཁྲིད་གནང་བཞིན་ཡོད། སྤྱི་ལོ་1995་ལོ་ནས་ཁོང་དང་གྲྭ་བཙུན་སྙན་ངག་པ་ཨར་མི་དགའ་བ་རྒྱ་མཚོ་སོགས་ཀྱིས་བོད་ཀྱི་དགེ་གཉེར་དུས་དེབ་ཐོག་མ་གུར་གུམ་ཆུན་པོ་ཞེས་པའི་ལོ་དེབ་ཅིག་གསར་སྤེལ་གནང་སྟེ། རྩོམ་པ་པོ་སྟོང་ཕྲག་ལྷག་ཅིག་གི་རྩོམ་ཡིག་ཆེད་བཀོད་དང་། གསར་སྐྱེས་སྙིགས་ཐོག་པ་དུ་མ་སྐྱེད་སྲིང་བྱས་པས། བོད་ཀྱི་རྩོམ་རིག་འཕེལ་རྒྱས་ཐད་ལ་བྱས་རྗེས་ཆེན་པོ་བཞག། སྤྱི་ལོ་2004་ལོར་རྔ་བ་ཁུལ་ནས་མཁས་དབང་དམུ་དགེ་རིན་པོ་ཆེའི་རྗེས་དྲན་དང་འབྲེལ་ཏེ། གུར་གུམ་ཆུན་པོའི་རྩོམ་རིག་བྱ་དགའི་ཚོགས་ཆེན་དུ་ཞིང་ཆེན་སོ་སོ་ནས་མི་སྣ་500་ཙམ་བསྡུས་ཏེ། བོད་ཀྱི་རྩོམ་རིག་བགྲོ་གླེང་གི་ཐད་ཞབས་ཕྱི་དྲོན་མོ་ཞིག་བསྒྲུབས། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་སོགས་བོད་ཁུལ་གྱི་སློབ་གྲྭ་ཆེས་མང་པོ་དང་བརྙན་འཕྲིན་ཁང་དང་རྒྱང་བསྒྲགས་ཁང་གིས་གདན་འདྲེན་ཞུ་བ་བཞིན་ཉེ་བར་མཁོ་ཞིང་དུས་སུ་བབ་པའི་འཆད་ཁྲིད་ཡང་ཡང་གནང་བས། དགེ་སློབ་དང་ཉན་མཁན་གཞན་དག་གི་དགའ་བསུ་ཚད་མེད་ཐོབ། སྔ་ཕྱིར་ཤེས་རིག་ནོར་བུའི་སློབ་གླིང་ནས་བོད་ཡིག་རྐང་འཛིན་དགེ་རྒན་གྱི་འཛིན་གྲྭ་ཐེངས་བཞིར་བསྒྲུབས་པར་འཆད་ཁྲིད་དགེ་རྒན་གྱི་འགན་འཁུར་ཞིང་། སྤྱི་ལོ་2007་ལོར་ཕ་ཡུལ་རྔ་བ་ནས་གཟའ་འཁོར་གཉིས་ཙམ་ལ་དགེ་རྒན་གསོ་སྦྱོང་འཛིན་གྲྭ་ཞིག་བསྒྲུབས་པར་དགེ་སློབ་400་ལྷག་འཆད་ཁྲིད་ལ་ཞུགས་པས། རྔ་བའི་སློབ་གསོར་ཕན་འབྲས་བླ་མེད་ཐོན་ཞེས་ཀུན་གྱིས་གླེང་བཞིན་ཡོད། ད་བར་དུ་སློབ་གྲྭ་དང་དགོན་སྡེ་100་ལ་ཉེ་བ་ཞིག་གིས་གདན་འདྲེན་ལྟར་དུས་ཐུང་འཆད་ཁྲིད་ལ་ཕེབས་པས་མིག་མཐོང་ལག་ཟིན་གྱི་ཕན་སྐྱེད་ཐོབ་ཅེས་སྤྱི་ཚོགས་ཁྲོད་ན་གླེང་། བརྩམས་ཆོས་ཀྱི་སྐོར་ལ་སྙན་རྩོམ་ལེགས་བཏུས་དུས་རབས་21་པའི་སྙིང་གཏམ་དང་། རྔ་ཡུལ་སྒོ་མང་དགོན་གྱི་གདན་རབས་ཆེན་མོ། ཤིང་བཟའ་པཎ་ཆེན་གྱི་རྟོགས་བརྗོད། མཛོད་དགེའི་གླིང་བ་དགོན་གྲོང་གི་ལོ་རྒྱུས་རྒྱས་པ། སུམ་རྟགས་དག་གསུམ་གྱི་ཁྲིད་ཐབས་དང་ཁྱད་ཆོས་ལས་འཕྲོས་ཏེ་བོད་ཀྱི་སྤྱི་སྐད་གླེང་བ། ལྷུག་རྩོམ་སྐད་ཆའི་ལང་ཚོ། བོད་ཀྱི་ཡི་གེའི་སྤྱི་རྣམ་བློ་གསལ་འཇུག་ངོགས་ཀྱི་གསེར་འདེབས་སྟོང་ཐུན་ངག་གི་ལྡེ་མིག། སྙན་འགྲེལ་ཡང་གསལ་སྣང་མཛོད་ཀྱི་གསེར་རྒྱན་ངག་རིག་སྒྱུ་འཕྲུལ་འགུགས་པའི་ལྕགས་ཀྱུ། བཅོས་མིན་སེམས་ཀྱི་འཕར་སྒྲ། ཤར་འོད་དགོན་གྱི་གདན་རབས། བོད་ཆེན་པོའི་རྒྱལ་རབས་དེབ་ཐེར་དཀར་པོའི་མཆན་འགྲེལ་དཔྱོད་ལྡན་སྨྲ་བའི་བ་སྟག་བཅས་པོད་11་དཔར་སྐྲུན་བྱས་ཟིན། གཞན་དཔྱད་རྩོམ་དང་སྙན་རྩོམ། ལྷུག་རྩོམ། འཁྲབ་གཞུང་། སྤྱི་ཚོགས་གླེང་བརྗོད་སོགས་རྩོམ་ཡིག་སྟོང་ཕྲག་ལྷག་ཅིག་བྲིས་པ་ལས་འགའ་རེ་ཡིག་རིགས་གཞན་དང་བསྒྱུར་ཡོད། ཁོང་གིས་རྩོམ་སྒྲིག་བྱས་པའི་དཔེ་ཆ་བཅུ་ཕྲག་ལྷག་མཆིས། རྒྱལ་ཡོངས་ཐེངས་གཉིས་པའི་གངས་རྒྱན་རྟགས་མའི་རྩོམ་ཡིག་གསར་རྩོམ་གྱི་གསེར་གྱི་རྟགས་མ་དང་ཕུལ་བྱུང་དགེ་རྒན། ཕུལ་བྱུང་རྩོམ་པ་པོ་སོགས་ཞིང་ཆེན་དང་ཁུལ་རིམ་པའི་བྱ་དགའ་ཆེ་ཆུང་བཅུ་ཕྲག་ལྷག་ཙམ་ཐོབ་མྱོང་། ད་ལྟའང་སྔར་བཞིན་མི་རིགས་སློབ་གསོའི་བྱ་གཞག་དང་རྩོམ་རིག་འཕེལ་རྒྱས་སོགས་ཀྱི་ཆེད་དུ་ཐུགས་བྲེལ་ཤིན་ཏུ་ཆེའང་། ཀློག་པ་པོ་དག་གི་སེམས་ཀྱི་གསོས་སྨན་དུ་གྱུར་བའི་རྩོམ་ཡིག་སྣ་ཚོགས་ཆད་མེད་དུ་སྤེལ་བཞིན་ཡོད་དོ། ཡ། ད་ཐོག་མར་ད་ཐེངས་ལྕང་རིང་དགོན་ཐུབ་བསྟན་བཤད་སྒྲུབ་དར་རྒྱས་གླིང་ར། དེ་གི་ལྟ་བྲག་སློབ་གྲྭ། ལྟ་བྲག་ལྟ་བྲག་སློབ་གྲྭ་གཉིས་ཀྱི་མཉམ་འབྲེལ་གྱི་སྒོ་ནས། དེ་གི་ད་དེ་རིང་འདི་ནས་ད་གྲྭ་བ་ར་གྲོང་བ། དགེ་རྒན་དང་སློབ་མ། སྤྱིར་བཏང་གི་ད་མང་ཚོགས་དཀྱུས་མ་ལ་སོགས་མང་བོ་ཟིག་ཆབས་ཅིག་ག་འཛོམས་མི། ད་ཁ་བརྡ་ཟེར་རྒྱུ་བོ་དེ་དེ་རིང་ཅིག་སྐབས་སུ་བབ་པ་དེ་རེད། དེ་བཞག་ན་ཐོག་མར་ད་འདི་ནས་ལྕང་རིང་དགོན་བོད་སྐད་ཡིག་རྨོངས་སེལ་འཁོར་སྐྱོད་ཚན་ཆུང་གི་ཚོགས་པ་འདི་ར། དེ་གི་རྟ་བོ་ལྕང་རིང་དགོན་ཐུབ་བསྟན་བཤད་སྒྲུབ་དར་རྒྱས་གླིང་། ལྟ་བྲག་ལྟ་བྲག་སློབ་གྲྭ་གི་དགེ་རྒན་དང་ལས་བཟོ་བ་ལྷན་རྒྱས། ཁྱེད་རྣམ་པས་བོད་མི་རིགས་ཀྱི་ཆོས་དང་རིག་གནས། དཔལ་འབྱོར་ལ་སོགས་པ་ཡར་རྒྱས་གོང་འཕེལ་འགྲོ་རྒྱུ། མཐར་གཏུགས་ན་ཆོལ་གསུམ་བོད་པ་ཚང་མ་དཔུང་བ་མཉམ་འབྲེལ་གྱི་སྒོ་ནས་མདུན་སྐྱོད་དང་ཡར་རྒྱས་ཀྱི་ཆེད་དུ་འདི་ལྟ་བུའི་ཞབས་ཞུ་ཟིག་བསྒྲུབས། ད་རང་སྤྲོ་ཁུག་མ་རང་རྟ་སྒ་བཟུང་གི་ཚུལ་དུ་དེ་རིང་འདི་ཡི་ད་དེ་ཆབས་ཅིག་ག་མང་བོ་ཟིག་འཛོམས་མི། རང་རེ་གི་བོད་ཀྱི་སློབ་གསོ་གི་ཕྱོགས་ནས་བགྲོ་གླེང་ཟིག་བྱེད་རྒྱུའི་གོ་སྐབས་འདི་མོ་ཟིག་བཙུགས་ནོ། ཐོག་མར་ད་ཁྱེད་རྣམ་པ་བོད་མདོ་དབུས་ཁམས་གསུམ་ནང་གི་ན་ཡོད་པའི་མཁས་དབང་སྤྱི་དང་ཁྱད་པར་དུ་བོད་མི་རིགས་ཀྱི་ཆོས་དང་རིག་གནས་དཔལ་འབྱོར་ལ་སོགས་པ་འཕེལ་རྒྱས་ཀྱི་ཕྱོགས་ན་ནམ་ཡང་ཐུགས་ཁུར་གནང་བཞིན་པའི་དེ་གི་མི་སྣ་ཡོངས་ཀྱི་ཚབ་བྱས་ལྟ་བྲག་ལྟ་བྲག་སློབ་གྲྭ་ར། དེ་བོད་ཡིག་རྨོངས་སེལ་ཚོགས་པ་འདི། ལྕང་རིང་དགོན་ཐུབ་བསྟན་བཤད་སྒྲུབ་དར་རྒྱས་གླིང་རྣམ་པ་ཚང་མ་ལ་ཐོག་མར་བཀའ་དྲིན་ཆེ་ཞུ་བ་ཡིན། ད་དེ་ན། ད་དེ་རིང་གི་འཆད་ཁྲིད་ཟེར་ན་ཆོག་ད་དེ་རིང་གི་ཁ་བརྡ་འདི། ད་ཚོགས་པ་འདི་ཚོ་གི་རེ་བ་ལྟར་དུ་གཙོ་བོ། ད་རང་རེའི་བོད་མི་རིགས་ཀྱི་ད་ཡི་གེ་གི་རྨོངས་པ་ཟིག་ཟེར་རྒྱུ། འདིའི་གལ་ཆེན་རང་བཞིན་དང་འདིའི་དགེ་མཚན། དེ་གི་ད་ལྟ་བྲག་ལྟ་བྲག་སློབ་གྲྭ་མཚོན་རྒྱུ་ཡིན་ན། ད་རང་གི་སྔོན་བསགས་ཀྱི་ལས་སྨོན་ཟིག་གི་མང་བོ་ཟིག་ཏུ་ཕ་མ་དང་བྲལ་རེ་བསྡད་དུས་ཕལ་ཆེར་བ་ཟིག་དྭ་ཕྲུག་རེད། དེའི་རྒྱུ་མཚན་གྱིས་དྭ་ཕྲུག་གི་སློབ་བུ་འདི་དག་སྐྱོང་བཞིན་པའི་དགེ་རྒན་རྣམ་པ། ད་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་བྱམས་བརྩེ་གི་སྐོར་བརྗོད་ན་ཆོག་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་ཉིང་བཅུད་མཐར་གཏུགས་པས་བཤད་ན་བྱམས་སྙིང་རྗེ་ར་བྱང་ཆུབ་ཀྱི་སེམས་རེད། དེའི་རྒྱུ་མཚན་གྱིས་འདིའི་སྐོར་ནས་ཁ་བརྡ་ཟིག་མདོར་བསྡུས་ཟིག་ད་དེ་ཉམ་ཐག་པའི་སློབ་བུ་འདི་དག་མི་ཚེ་ལ་མཛེས་སྡུག་བསྐྲུན་རྒྱུ། མ་འོངས་པ་ན་མདུན་ལྗོངས་ཡངས་པོ་ཟིག་གཏོང་རྒྱུ་བོ་འདི་ད་འདིར་བཞུགས་ཀྱི་དགེ་རྒན་རྣམ་པའི་ཕྲག་སྟེང་དུ་བབས་པའི་འོས་འགན་ཡིན་ནི་གི། ད་དེ་རིང་གི་འུ་ཆོའི་སྐབས་སུ་བབས་པའི་གཏམ་ཟེར་ན་དུས་སུ་བབས་པའི་ཆར་བ་ཟེར་རྒྱུ་ཟིག་ཡོད་ནོ། ད་བཤད་བྱ་གཙོ་བོ་དེ་ཡིན། དེ་བཞག་ན་ད་ཐོག་མར་ད་རང་རེའི་བོད་མི་རིགས་འདི་ད་སུ་བཀའ་གདམས་གླེགས་བམ་སོགས་ཀྱི་ནང་གསུང་གི་ཡོད་ནོ། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་སྤུར་རྒྱལ་བོད་ཅེས་བྱ་བ་ཡོད། རི་མཐོན་པོ་གནམ་གྱི་ཀ་བ་ཡོད། མཚོ་དམའ་མོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། རི་སེར་པོ་གསེར་གྱི་ལྷུན་པོ་ཡོད། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། སྟོན་བཀྲ་བ་གསེར་གྱི་མེ་ཏོག་ཡོད། དབྱར་བཀྲ་བ་གཡུ་ཡི་མེ་ཏོག་ཡོད། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། གནས་དེ་ན་ཁྱོད་ཀྱི་ཞིང་ཁམས་ཡོད། ཞིང་དེ་ན་ཁྱོད་ཀྱི་གདུལ་བྱ་ཡོད་གསུངས་པ་བཞིན་དུ། ད་དེ་རིང་རང་ཅག་འདིར་བཞུགས་ཀྱི་རྒན་དར་གཞོན་གསུམ་ཚང་མ། དགེ་རྒན་དང་སློབ་མ་ཡོངས་རྫོགས་སྐྱ་སེར་རིས་སུ་མ་མཆིས་པ་ཡོངས་སུ་རྫོགས་པ་འདི། རྩ་ལམ་ན་རྒྱུ་བཞིན་པའི་ཁྲག་འདི་བོད་མི་རིགས་ཀྱི་ཤ་ཁྲག་རུས་གསུམ་ལས་གྲུབ་པ་ཡིན་ནོ། རང་རེའི་བོད་མི་རིགས་འདི་སྔོན་གྱི་ལས་དང་སྨོན་ལམ་ཟིག་གི་དབང་གིས། ད་ཕྱི་སྣོད་ཀྱི་འཇིག་རྟེན་ཕུན་སུམ་ཚོགས་པ། ནང་བཅུད་ཀྱི་སེམས་ཅན་འགྲན་ཟླ་དང་བྲལ་བ། ཁྱད་པར་དུ་ད་བོད་མི་རིགས་ལ་ཐུན་མོང་མ་ཡིན་པའི་རིག་གཞུང་ཡ་མཚན་ཟིག་གི་ཉིང་བཅུད་དང་རིག་གཞུང་ཡ་མཚན་ཟིག་གི་དགེ་མཚན་ལ་བརྟེན་ནས་བསྡད་དུས། ད་དེ་རིང་འདིར་བཞུགས་ཡོངས་སུ་རྫོགས་པ། ད་ཕྱི་ནང་སྣོད་བཅུད་ཀྱི་ཆ་གང་ནས་བལྟས་ན་ར་ཕུན་སུམ་ཚོགས་པ། ད་སྐབས་ཀྱི་མཁས་པ་མང་བོ་གིས་བཤད་གི་ཡོད་ནོ། འཛམ་གླིང་གི་ཆེས་མཐའ་མཇུག་གི་དག་ཞིང་ཡིན་གསུང་གི་ཡོད་ནོ་དེ་ཡང་། འུད་བསྟོད་ཙམ་ཟིག་མ་ཡིན་པར་ངེས་པ་དོན་གྱི་ཆ་ནས་རང་རེའི་བོད་མི་རིགས་ཀྱི་ས་ཆ་འདི་སྔོན་བསགས་ཀྱི་ལས་སྨོན་དམ་པ་ཟིག་གི་དབང་གིས་ད་ཕྱི་ནང་གི་སྣོད་བཅུད་གང་གི་ཆ་ནས་ཡིན་ན་ཕུན་སུམ་ཚོགས་པ་ཟིག་ག་སྐྱེས་བསྡད་ཡོད་ནི་དེ་མོ་རེད། དེའི་རྒྱུ་མཚན་གྱིས་ད་འདི་རང་རེའི་བོད་ཁ་བ་ཅན་ཚོ་ཡིན་གྱི་ཡིན་ན། དེ་འཇམ་དབྱངས་བླ་མ་གུང་ཐང་བསྟན་པའི་སྒྲོན་མེ་ཚང་གིས་གསུང་གི་ཡོད་ནོ། ཆོས་གཅིག་ལ་བྱིན་རླབས་ཆེ་བ་དེ། སྔགས་མ་ཎི་ཡི་གེ་དྲུག་མ་ཡིན། ཁོང་བྱེ་བ་ཚུན་ཆད་ཤེས་པ་དེ། ངེད་བོད་ཀྱི་ལྷ་སྐལ་ཡིན་པའི་རྟགས་གསུང་གི་ཡོད་ནོ། རང་རེའི་བོད་ཁ་བ་ཅན་གྱི་ལྗོངས་འདི་སྔོན་འཕགས་པ་ཐུགས་རྗེ་ཆེན་པོ་དེ་ཉིད་ཀྱིས་རྒྱལ་སྲས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ལ་དང་པོ་ཐུགས་བསྐྱེད་པ་ནས་བཟུང་སྟེ་བྱང་ཕྱོགས་དམུ་རྒོད་ཀྱི་ས་ཆ་སངས་རྒྱས་གང་གིས་ཀྱང་ཞབས་ཀྱིས་མ་བཅགས་པའི་གནས་འདི་ལྟ་བུ་འདི་ཁོང་གིས་སེམས་ཅན་ཐམས་ཅད་ཀྱི་དོན་མཛད་རྒྱུ་ཡིན་ཟེར་ཇི་ལྟར་ཐུགས་བསྐྱེད་པ་བཞིན་དུ་ད་རང་རེའི་བོད་ཁ་བ་ཅན་གྱི་ལྗོངས་འདི། དེ་སྤྱི་ལོ་333གི་ལོ་བོད་ཀྱི་རྒྱལ་རབས་28པ་ལྷ་ཐོ་ཐོ་རི་གཉན་བཙན་གྱི་རིང་ནས་དམ་པའི་ཆོས་ཀྱི་དབུ་བརྙེས་ཡོད་ད་དེ་གཟུངས་ཆོག་མ་ཎི་ཡི་གེ་དྲུག་མ་ལ་སོགས་པའི་རྟེན་འབྲེལ་གྱི་མགོ་བརྙེས། ལྷག་པར་གྱི་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་སློབ་དཔོན་ཐོན་མི་སམ་བྷོ་ཊ་ཟེར་རྒྱུ་གི་ཡ་མཚན་པའི་ཐུགས་བསྐྱེད་སྨོན་ལམ་བསམ་གྱིས་མི་ཁྱབ་པ་སྙིང་སྟོབས་ཅན། མི་རིགས་འདིའི་མདུན་ལྗོངས་ཀྱི་ཆེད་དུ་རང་སྲོག་བློས་གཏོང་ཐུབ་མཁན་གྱི་དེ་མོ་གི་མཁས་པ་རྩ་བ་ཟིག་བྱུང་ནས་ད་དེ་རྒྱ་གར་འཕགས་པའི་ཡུལ་ར་སོང་ཡི་མི་ལོ་7གི་ཡུན་ལ་ད་སློབ་སྦྱོང་གནང་ཡི་ད་དེ་ད་རྒྱ་གར་གྱི་དབྱངས་གསལ་50འི་བདག་ཉིད་ཅན་དེ་ཉིད་ད་བོད་ཀྱི་ཡི་གེ་དབྱངས་གསལ་34འི་བདག་ཉིད་ལ་གཏན་ན་ཕབ་ཡི་ད་དེ་ད་སྐབས་རང་རེ་ལ་ཆོས་དང་རིག་གནས་དཔལ་འབྱོར་དམག་དོན་ལ་སོགས་པ་གང་གི་ཆ་ནས་ཡིན་ན་ར་ཐུན་མོང་མ་ཡིན་པའི་རིག་གཞུང་གི་ཡན་ལག་རྩ་བ་ཟེར་ར་ལག་ཆ་རྩ་བ་ཟེར་ཡོད་ནོ་གང་རེད་ཟེར་གྱི་ན་རང་རེའི་བོད་ཀྱི་སྐད་དང་ཡི་གེ་འདི་རེད། དེའི་རྒྱུ་མཚན་གྱིས་རང་རེ་གི་ད་བོད་ཁ་བ་ཅན་གྱི་ལྗོངས་དེ་འཕགས་པ་ཐུགས་རྗེ་ཆེན་པོའི་ཐུགས་བསྐྱེད་ཚུལ་གྱི་དབང་གིས་མཚམས་རེ་རེ་འཕགས་པ་ཐུགས་རྗེ་ཆེན་པོ་དེ་ཉིད་རྒྱལ་པོའི་རྣམ་པ། མཚམས་རེ་བླ་མའི་རྣམ་པ། མཚམས་རེ་ཆོས་སྲིད་གཉིས་ཀྱི་བདག་པོའི་རྣམ་པ། དགེ་བའི་བཤེས་གཉེན་གྱི་རྣམ་པ་ལ་སོགས་པ་མང་པོ་བཞིན་དུ་རིམ་པ་བཞིན་དུ་བྱོན་ནས་ད་དེ་ད་བར་དུ་རང་ཅག་སྐྱོང་ནི་ཟིག་རེད་བསམ་གི། དེས་ན་ད་འུ་ཚོའི་བླ་མའི་རྣམ་པར་བྱོན་པ་ལྟ་བུ་ཡིན་གྱི་ན་མཉམ་མེད་ཇོ་བོ་ཆེན་པོ། ད་འུ་ཚོའི་བསྟོད་པ་སོགས་ནང་གསུང་གི་ཡོད་ནོ། མཁས་མཆོག་ཁྱེད་འདྲ་བོད་དུ་མ་བྱོན་ན། སངས་རྒྱས་བསྟན་པ་ཡོད་པར་གྱུར་ཀྱང་ནི། ཕལ་ཆེར་ཟབ་མོའི་དོན་ལ་རྨོངས་འགྱུར་བས། ལེགས་པར་སྟོན་མཛད་ཁྱེད་ལ་ཕྱག་འཚལ་ལོ། གསུང་གི་ཡོད་ནོ། ད་མཉམ་མེད་ཇོ་བོ་ཆེན་པོ་དེ་ཉིད་བསམ་བཞིན་དུ་ངུར་སྨྲིག་དགེ་སློང་གི་རྣམ་པར་བྱོན་ཏེ་མི་ལོ་17གི་ཡུན་ལ། མངའ་རིས་ནས་ལོ་3གི་ཡུན་ལ། སྙེ་ཐང་ནས་ལོ་9། དབུས་གཙང་གཞན་ནས་ལོ་5སྟེ་ཁྱོན་ལོ་17གི་རིང་ལ་རང་རེའི་བོད་ཁ་བ་ཅན་གྱི་ལྗོངས་སུ་བཞུགས་ཡི་ད་དེ། ད་མདོ་སྔགས་ཟུང་འབྲེལ་གྱི་རྒྱལ་བསྟན་རིན་པོ་ཆེ་ད་རྒྱ་ཆེར་སྤེལ་ནོ་དེ་འཕགས་པ་ཐུགས་རྗེ་ཆེན་པོ་དེ་ཉིད་བླ་མའི་རྣམ་པར་བྱོན་པ་ལྟ་བུ་རེད། ད་འཕགས་པ་ཐུགས་རྗེ་ཆེན་པོ་དེ་ཉིད་རྒྱལ་པོའི་རྣམ་པར་བྱོན་པ་ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན་ནོ་ལུང་དང་རིགས་པ་གི་ར་མང་པོ་འགྲུབ་ནོ། དེ་འཕགས་པ་ཐུགས་རྗེ་ཆེན་པོ་ཆོས་སྲིད་གཉིས་ཀྱི་རྣམ་པར་བྱོན་པ་དེ་ཉིད་རང་ཅག་བོད་ཁ་བ་ཅན་གྱི་སྐྱབས་མགོན་ཉི་ཟླ་རྣམ་གཉིས་ཀྱི་ཡ་གྱལ་རྒྱལ་དབང་སྐུ་ཕྲེང་རིམ་བྱོན་ལྟ་བུ་ཡིན་གྱི་ཡིན་ན། ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་དཔལ་བཟང་པོའི་ཞལ་ནས། གངས་ཅན་ལྗོངས་ལ་རྒྱལ་བའི་ཉིན་བྱེད་བདུན་འབྱུང་བར་ལུང་བསྟན་ཇི་བཞིན་རིམ་བྱོན་རྗེ། དབྱངས་ཅན་བཞད་དང་བསོད་ནམས་ཆུ་གཏེར་གྱི། མཐུ་སྟོབས་ཡོན་ཏན་གཏེར་ཆེན་རྣམས་ལ་འདུད་གསུང་གི་ནོ། འཕགས་པ་ཐུགས་རྗེ་ཆེན་པོ་དེ་ཉིད་ངུར་སྨྲིག་དགེ་སློང་གི་རྣམ་པར་བྱོན་ཏེ་རྒྱལ་དབང་སྐུ་ཕྲེང་རིམ་བྱོན་ད་བར་དུ་ཟམ་མ་ཆད་པར་བྱོན་ཏེ་རང་ཅག་ལ་མིའི་བུ་ལ་གདམས་པ་བཞིན་དུ་ཐུགས་བརྩེ་བའི་བྱམས་ཀྱིས་སྐྱོང་བ་ཡིན་ནི་གི། ད་རང་རེའི་བོད་མི་རིགས་འདི་ཆོས་ལྡན་གྱི་ཞིང་ཁམས། ལྷག་པར་གྱི་འཕགས་པ་ཐུགས་རྗེ་ཆེན་པོ་མེ་ཏོག་འཕགས་པའི་ལྷ་སྐལ་ཡིན་ནི། གཟུངས་མཆོག་མ་ཎི་ཡི་གེ་དྲུག་མ་ལ་བརྟེན་ནས་ད་དེ་ད་བར་དུ་ཆུ་ལམ་ཞུགས་དང་རྡོ་ལག་བརྒྱུད་ཀྱི་ཚུལ་དུ་མི་ལོ་1300ལྷག་ཟིག་གི་རིང་དེ་ནང་བསྟན་ཆོས་ལུགས་ཟེར་རྒྱུ་གི་རིག་གཞུང་ཡ་མཚན་ཟིག་དར་ཡི་ད་དེ་ད་རང་རེའི་བོད་ཁ་བ་ཅན་ན། ཕྱིའི་ཀུན་སྤྱོད་ཡག་ནས་ནང་གི་ཀུན་སློང་ཡག་ནས་མ་བཅོས་རང་ཤུགས་ཀྱི་སྒོ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་དེ་གི་དབང་འབྱོར་བ་ཟེར་ན་དཀའ་མོ་རེད་ར། ཧ་ཅང་གི་རྒྱུ་ད་བྱམས་སྙིང་རྗེ་ཡོད་ནི་མི་རིགས་ཟིག་ཡིན་ནོ་དེ་གཞན་ན་ངོམ་ན་ངོམ་ཆོག་ཆོག་གི་མི་རིགས་ཟིག་རེད། དེའི་རྒྱུ་མཚན་གྱིས་དེ་རིང་འདི་ནས་ཐོག་མར་བཤད་རྒྱུ་ཡོད་ནོ་གང་ཡིན་དེ་ཟེར་རྒྱུ་ཡིན་ན། ད་དེ་རིང་འདི་ལྕང་རོང་དགོན་ཐུབ་བསྟན་བཤད་སྒྲུབ་དར་རྒྱས་གླིང་གི་མཚོན་པའི་དེ་རིང་འདི་དགེ་འདུན་པ་མང་པོ་ཕེབས་ཡོད་གི། སྤྱིར་དགེ་འདུན་པ་ཟེར་རྒྱུ་ཡིན་ན་རང་རེའི་གི་དེ་སྐྱབས་གནས་དཀོན་མཆོག་གསུམ་གྱི་ཡ་གྱལ་དུ་བགྲང་གི་ཡོད་ནི་དེ་མོ་རེད། དེ་ཡིན་ན་ངོ་མ་གི་དགེ་འདུན་དཀོན་མཆོག་གི་མཚན་ཉིད་ཚད་དང་ལྡན་པ་ཟེར་རྒྱུ་ཡིན་ན་རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའམ་ཡང་ན་རིག་གྲོལ་གྱི་ཡོན་ཏན་གཉིས་ལྡན་གྱི་དེ་གི་འཕགས་པའི་གང་ཟག་ཟིག་ལ་གོ་དགོས་ནི་དེ་མོ་རེད། དེའི་རྒྱུ་མཚན་གྱིས་ཡིན་ན་ར་དགེ་སློང་བཞི་སྡེ་ཟིག་ཡན་ཆད་ནས་བཟུང་སྟེ་གོས་ངུར་སྨྲིག་བགོ་བའི་དགེ་སློང་བཞི་སྡེ་ཡན་ཆད་ཟིག་ནས་བཟུང་སྟེ་སྐྱབས་གནས་དཀོན་མཆོག་གསུམ་གྱི་ཡ་གྱལ་དུ་བགྲངས་ཡི་བསྡད་དོ་ནི་གི། ད་འདི་འདིར་བཞུགས་ཀྱི་དགེ་འདུན་པ་རྣམ་པ་ཐོག་མར་རེ་སྐུལ་ཟིག་ཞུ་རྒྱུ་ཡོད་ནོ་གང་ཡིན་ཟེར་ན། ད་དེ་རིང་འདི་ནས་ངས་ཁྱེད་རྣམ་པ་སློབ་གསོ་གཏོང་གི་མེད། ང་སློབ་གསོ་གཏོང་རྒྱུའི་ཚད་ལ་སླེབས་པའི་མཁས་པ་ཟིག་ཡང་མིན། ད་ཐམ་གོང་ནས་ངོ་སྤྲོད་བྱེད་གོ་ནོ་ལྟར་གི་ང་ཡ་མཚན་གི་དེ་མོ་གི་རྔ་ཡུལ་སྒོ་མང་དགོན་ཆེན་གི་དགེ་བཤེས་གྲགས་ཅན་ཟིག་མིན། རྔ་ཡུལ་སྒོ་མང་དགོན་ཆེན་གི་གྲྭ་མཐའ་ན་འདུག་ནས་ཕུར་བུ་ཡར་ཟེར་གི་གྲྭ་རྐྱང་དཀྱུས་མ་ཟིག་ཡིན། དེའི་རྒྱུ་མཚན་གི་ཁྱེད་རྣམ་པ་མཚོན་རྒྱུ་ཡིན་ན། ང་དེ་སྐུ་ཚེ་གང་བོ་ཐོས་བསམ་སྒོམ་གསུམ་གནང་ཡི་ད་དེ་བྱ་སྒྲུབ་ཡ་མ་བྲལ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་སྐྱེས་བུ་དམ་པ་ཤ་སྟག་ཡིན་པའི་ཆ་ནས་ངས་འདི་ནས་ཁྱེད་རྣམ་པ་ཡ་མཚན་གྱི་བཀའ་སློབ་གནང་རྒྱུའི་དེ་མོ་གི་ཚད་ལ་སླེབས་ཡོད་ནི་ཟིག་མ་རེད། ཁྱེད་རྣམ་པ་བཀའ་སློབ་གནང་གི་མེད། འོན་ཀྱང་རེ་བ་ཟིག་ཞུ་རྒྱུ་ཡོད་ནོ་གང་རེད་ཟེར་ན། སྤྱིར་ན་རང་རེའི་བོད་མི་རིགས་ཀྱི་ལོ་རྒྱུས་ལ་ཕྱི་མིག་ལྟ་རྒྱུ་ཡིན་ན། ད་བོད་ཀྱི་དགོན་པའི་ཐོག་མ་བསམ་ཡས་གཙུག་ལག་ཁང་འདི་སྤྱི་ལོ་811་གི་ལོ་མཁན་སློབ་ཆོས་གསུམ་ཞལ་འཛོམས་མའི་ད་དེ་བོད་ཀྱི་དགོན་པའི་ཐོག་མ་བསམ་ཡས་གཙུག་ལག་ཁང་བཙུགས་པ་ནས་བཟུང་སྟེ་ཡར་ཀླུང་གི་ཁོག་ནས་ཆོས་གྲྭ་ཆེན་པོ་12་ལ་སོགས་པ་བཙུགས་ཤིང་། དེ་ནས་ཆུ་ལམ་ཞུགས་དང་རྡོ་ལག་བརྒྱུད་ཀྱི་ཚུལ། མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་རང་རེའི་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ན། དེ་གྲུབ་མཐའ་རིས་སུ་མ་མཆིས་པའི་དེ་གྲུབ་མཐའ་མང་བོ་དར་ཡི་ད་དེ་ཆོས་ལུགས་ད་རྒྱ་ཁྱབ་ཏུ་དར་ཡི་ད་དེ་བོད་བརྒྱུད་ནང་བསྟན་ཆོས་ལུགས་ས་ཁྱབ་རྡོ་ཁྱབ་པ་སོང་ཡི་ད་དེ་ད་བར་དུ་ལོ་རྒྱུས་ཀྱི་ཁྲོད་ནས་དགོན་སྡེ་གི་ཁྲོད་ནས་བོད་རིག་པ་ཟེར་རྒྱུ་གི་ཡ་མཚན་པའི་རིག་གཞུང་རྩ་ཡོད་ནོ་འདི་གཙོ་བོ་དགོན་སྡེ་གི་ཁྲོད་ནས་བསྐྲུན་ཡོང་ནི་དེ་མོ་ཟིག་རེད། དེ་མོ་ཟིག་ཡིན་ན་ཡང་ད་སྐབས། ད་དུས་རབས་འདིའི་སྐབས་སུ་ཕྱིའི་སྤྱི་ཚོགས་ཀྱི་ཆ་ཆ་ཨུ་རུ་ཟང་ཟིང་གི་སྟེང་ནས་ངོ་མ་གི་སེམས་ལྷོད་ད་བབས་དུས། དེ་རང་གི་ལུས་དང་སེམས་ལྷོད་ད་བབས་པའི་ནམ་ཡིན་ན་སེམས་ལ་བརྟག་དཔྱད་གཏོང་མཁན་གྱི་གྲྭ་བ་ཇེ་ཉུང་ནས་ཇེ་ཉུང་བ་སོང་། མདོ་རྒྱུད་རིག་གནས་ཀྱི་སྐོར་གྱི་གཞུང་ལུགས་ལ་སློབ་གཉེར་བྱེད་མཁན་གྱི་གྲྭ་བ་ཇེ་ཉུང་བ་སོང་། གྲོང་ཆོག་གདམ་མཁན་གྱི་གྲྭ་བ་ཇེ་མང་བ་སོང་། ཚོང་རྒྱག་མཁན་གྱི་གྲྭ་བ་ཇེ་མང་བ་འགྱོ་གི་ཡོད་ནོ་འདི་སངས་རྒྱས་ཀྱི་བསྟན་པ་ནུབ་པའི་སྔ་ལྟས་ཟིག་ཡིན་ནི་གི། ད་ཁྱོད་དེ་རིང་འདི་གི་ཁྱེད་དགེ་འདུན་པ་རྣམ་པ་མཚོན་རྒྱུ་ཡིན་ན། ད་སངས་རྒྱས་ཀྱི་བསྟན་པའི་ཆོས་སྒོ་ཞིག་གི་ད་དེ་ཆོས་འདི་རིགས་ཀྱི་ཁྲིམས་ཚུལ་བཞིན་དུ་སྲུང་རྒྱུ་ཡིན་ཟེར་ཁས་བླངས་དམ་བཅའ་བ་ཤ་སྟག་ཡིན་ན། ད་ཁྱེད་རྣམ་པ་ཞུ་རྒྱུ་ཡོད་ནོ་གང་རེད་ཟེར་རྒྱུ་ཡིན་ན། ད་དགོན་པ་གྲྭ་ཚང་ཟིག་གི་ནང་མཚོན་རྒྱུ་ཡིན་ན་བསླབ་པ་སློབ་གཉེར་གྱི་རྒྱུན་ཡག་པ་ཟིག་འཛུགས་རྒྱུ་ཡོད་དུ་ཧ་ཅང་གི་གལ་ཆེན་རེད་བསམ་གི། ད་བསླབ་པ་སློབ་གཉེར་གྱི་རྒྱུན་ཡག་པ་ཟིག་འཛུགས་དགོས་ན་སངས་རྒྱས་ཀྱི་བསྟན་པའི་ནང་སྙིང་མདོ་སྔགས་གཉིས་ཀ་ཡིན་ནོ་བཤད་མ་དགོས་པ་རེད་ར། མདོ་སྔགས་གཉིས་ཀ་སློབ་པའི་ཡན་ལག་སུ་མེད་ཐབས་མེད་པའི་རྩ་བའི་རྨང་གཞི་གང་སྦྱང་དགོས་གི་ཟེར་ན། ཐ་སྙད་རིག་གནས་ཀྱི་སྐོར་ནས་གཞུང་ལུགས་ཕུན་སུམ་ཚོགས་པ་ཟིག་ལ་སྦྱང་བ་གནང་དགོས་གི་བསམ་གི། ད་སྐབས་དགོན་སྡེ་རེ་འགའ་ནས་བཤད་གོ་ནོ་ཆི་ཟིག་ཡིན་ནི་རེད་ཟེར་ན། གྲྭ་བ་ཟེར་གོ་དེ། དེ་ཆོ་ག་ཆོས་སྤྱོད་བློ་བཟུང་ཡི་ད་དེ། རྒྱུད་སྡེ་མང་བོ་བློ་ནས་འདོན་ཐུབ་པའི་གྲོང་ཆོག་བྱེད་ཐུབ་སོང་ན་དེ་གྲྭ་བ་གི་འགན་ཁུར་དེ་དག་རྫོགས་སོང་ཟིག་ཟེར་ནི་གི་རིགས་གཅིག་ཡོད་ནི་རེད། ཡང་ས་ཆ་ལ་ལ་གི་དགོན་སྡེ་ལ་ལ་གི་ནང་ནས་འཆད་ཉན་གཙོ་བོ་རེད། རྩོད་པ་ར་མདོ་སྔགས་གཉིས་ཀའི་གཞུང་གི་རྩོད་པ་གཙོ་བོ་རེད། ཐ་སྙད་རིག་གནས་མི་དགོས་གི་ཟེར་ནི་གི་སྐོར་གཅིག་ཡོད་ནི་རེད། ཡང་ལ་ལ་གི་ཐ་སྙད་རིག་གནས་གཙོ་བོ་རེད། མདོ་སྔགས་གཉིས་ཀའི་འཆད་ཉན་མི་དགོས་གི་ཟེར་ནི་གི་དེ་མོ་གི་རིགས་གསུམ་འདྲ་འདྲ་ཡོད་གི། དེས་ན་ངའི་ལྟ་རྒྱུ་ཡིན་ན། སངས་རྒྱས་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་རྒྱལ་པོ། རང་ཅག་གི་སྟོན་པ། མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱི་མདོ་དྲིན་ལན་གསབ་པ་སོགས་ན་གསུང་གི་ནོ། རིག་པའི་ངོ་བོ་ལྔ་ལ་མ་བསླབ་ན། ནམ་དུ་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་བམ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་མི་འགྱུར་རོ། དེ་བས་ན་བླ་ན་མེད་པའི་ཡེ་ཤེས་ཐོབ་པར་བྱ་བའི་ཕྱིར་རིག་པའི་ངོ་བོ་ལྔ་ལ་བསླབ་པར་བྱའོ་གསུང་གི་ཡོད་ནོ། དེའི་གོ་དོན་དུ་བཤད་ན་སངས་རྒྱས་བཅོམ་ལྡན་འདས་ཀྱིས། གཞན་དག་ཚར་གཅོད་པའི་ཕྱིར་དུ། གཞན་གྱི་ཚིག་གི་འཁྲུལ་བ་ཚར་གཅོད་པའི་ཕྱིར་དུ་སྒྲ་དང་ཚད་མ་རིག་པ། སྐལ་ལྡན་གྱི་གདུལ་བྱ་རྗེས་སུ་འཛིན་པའི་ཕྱིར་དུ་བཟོ་དང་གསོ་བ་རིག་པ། བདག་ཉིད་ཀུན་ཤེས་པར་བྱ་བའི་ཕྱིར་དུ་ནང་དོན་རིག་པ་སྟེ་རིག་གནས་ཆེ་བ་ལྔ། སྙན་ངག་དང་མངོན་བརྗོད་སྡེབ་སྦྱོར་དང་ཟློས་གར་སྐར་རྩིས་ཏེ་རིག་གནས་ཆུང་བ་ལྔ་སྟེ། རིག་གནས་ཆེ་ཆུང་ཅི་ག་ལ་སྦྱང་དགོས་གི། སྦྱང་བར་བྱ་བའི་གནས་ཡོད་དོ་ཅོག་ལ་སྦྱང་བ་མཐར་ཕྱིན་དགོས་གི། དེ་ལྟ་བུའི་སྦྱང་བྱའི་གནས་མཐའ་དག་ལ་སྦྱང་བ་མཐར་ཕྱིན་པ་ཟེར་ན་དེའི་མྱིང་ང་ཐམས་ཅད་མཁྱེན་པ་ཟེར་རྒྱུ་རེད། སྐྱེས་བུ་དམ་པ་ཟེར་རྒྱུ་རེད། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཟེར་རྒྱུ་རེད། འོ་མཁས་པ་ཆེན་པོ་ཟེར་གོ་ནི་མཚན་དུ་ཐོབ་གི། མཁས་གང་ཤེས་བྱའི་གནས་ཁོ་ན་ཇི་བཞིན་མཁས་པ་ཡིན་པར་འདོད། བྱེ་བྲག་སྦྱང་བའི་དོན་ཤེས་པ་དེ་ཡང་དེ་ལ་མཁས་པར་འདོད་གསུང་གི་ཡོད་ནི་གི། ད་འདིར་བཞུགས་ཀྱི་དགེ་འདུན་པ་རྣམ་པ་ཚོ་མཚོན་རྒྱུ་ཡིན་ན་སློབ་གཉེར་ཟིག་ག་རྣམ་དག་ཟེར་རྒྱུ་ད་ཧ་ཅང་གི་གལ་ཆེན་རེད་བསམ་གི། ད་སྐབས་སངས་རྒྱས་ཀྱི་བསྟན་པའི་ནང་སྙིང་གྲོང་ཆོག་བསྡད་རྒྱུ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པའི་ནང་སྙིང་ཚོང་རྒྱག་རྒྱུ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པའི་ནང་སྙིང་སོང་ཡི་ད་དེ། ཨ་སུའི་སྤྱི་ཚོགས་ཀྱི་ཁྲོད་ད་གྲོང་ཁྱེར་ར་སོང་ཡི་ད་དེ་ཇ་ཁང་ཆང་ཁང་གི་ནང་ནས་གློག་བརྙན་ཁང་གི་ནང་ནས་སོང་ཡི་ད་དེ། ནམ་ཚ་འཕྲོ་ཟད་ད་གཏོང་རྒྱུ་ཡོད་མ་རེད། དེའི་རྒྱུ་མཚན་གྱིས་ནམ་ཡིན་ན་རང་སེམས་མ་སྐོར་ར་ར་རང་ལུས་འམ་འདུད་པ་ཟེར་རྒྱུ་ཡོད་ནོ། གྲྭ་བ་རྣམ་པ་སོགས་ཡིན་གྱི་ཡིན་ན་རང་གི་སེམས་མ་རང་གི་སྐོར་ར་རེ་རྒྱབ་ཡི་ད་དེ། འོ་ད་ཁོ་སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་ཟིག་ཡིན་ད། ཁྱོད་ཁོ་སྐྱབས་གནས་དཀོན་མཆོག་གསུམ་གྱི་ཡ་གྱལ་དུ་མཆོད་བཀུར་ཡེད་གོ་ས་ཟིག་ཡིན་ད། འོ་ད་མང་ཚོགས་ཀྱི་བསོད་ནམས་ཀྱི་ཚོགས་བསགས་ས་བོ་ཁོ་ཡིན་ད། ཁོའི་རྒྱུད་ད་རྒྱལ་བ་ན་བའི་ད་དོ་ནོ་དུ་བདག་ཅག་གི་སྟོན་པའི་གནང་ཡི་སྟོན་པའི་ན་བཟའ་ཡིན་ད་བསམ་གྱི་གི་བསམ་བློ་ཟིག་ད་མ་མཐའ་དགོས་གི་བསམ་གི། དེའི་རྒྱུ་མཚན་གྱིས་བསླབ་པ་སློབ་གཉེར་ཟེར་རྒྱུ་ད་ཧ་ཅང་གི་གལ་ཆེན་རེད། ལ་ལ་གི་ ད་སློབ་གཉེར་དེ་རྒྱུ་གལ་ཆེན་རེད་ར། ཐ་སྙད་རིག་གནས་ལ་སྦྱང་མི་ཉན་གི། མི་ཉན་ནོ་གི་ལུང་དྲངས་ན། འཇམ་དབྱངས་བླ་མ་གུང་ཐང་བསྟན་པའི་སྒྲོན་མེ་ཚང་གིས་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ། གཞུང་ལུགས་ཐོས་བསམ་རྣལ་མའི་གེགས་ཡིན་པས་རྩ་བ་བོར་ནས་ཡལ་ག་མ་འཛིན་ཅིག་གསུང་ངོ་ནི་རེད་ཟེར། ད་དེ་ཡི་ད་དེ་ལུང་འདྲེན་ཡིན་ཡོད་ད་ར། ངི་ལྟ་རྒྱུ་ཡིན་ན། འཇམ་དབྱངས་བླ་མ་བསྟན་པའི་སྒྲོན་མེ་ཚང་གིས་དེའི་བསླབ་བྱ་དག་གནང་སའི་ཡུལ་གཙོ་བོ་མདོ་སྔགས་གཉིས་ལ་སློབ་གཉེར་བྱེད་པ་རྣམས་ལ་གནང་ནི་གི། དེ་ལྟ་བུའི་སྔགས་ལ་སྦྱང་བའི་སྐབས། མདོ་ལ་སྦྱང་བའི་སྐབས་དུ་དེ་སྤྱིར་ཡི་ད་དེ་གཞན་པ་ཟིག་སྦྱངས་ན་རྩ་བ་བོར་བ་རེད་དེ་གསུངས་ནི་ཡིན་རྒྱུ་རེད་མ་གཏོགས། འཇམ་དབྱངས་བླ་མ་བསྟན་པའི་སྒྲོན་མེ་ཚང་མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པའི་མཁས་པ་ཟིག་རེད། ཁིར་ཚང་གིས་རྩ་བ་བོར་ནས་ཡལ་ག་མ་ལོག་ཟིག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྔགས་རིག་གནས་དང་བཅས་པ་ལ་སློབ་གཉེར་གནང་དགོས་གསུང་ངོ་གི་མ་གཏོགས། ཕྱོགས་གཅིག་ལ་སློབ་གཉེར་གནང་ཡི་ད་དེ་ཕྱོགས་གཅིག་ལ་སློབ་གཉེར་གནང་མི་དགོས་གསུངས་མེད་གི། དེའི་རྒྱུ་མཚན་གྱིས་གྲྭ་བ་ཚོ་རྣམ་པ་ཡིན་ན་ཆེས་གལ་ཆེན་དུ་ཡོད་ནོ་དེ་གང་རེད་ཟེར་རྒྱུ་ཡིན་ན། ད་བསླབ་པ་སློབ་གཉེར་ཟེར་ཡག་པ་ཟེར་རྒྱུ། དེའི་མདོ་སྔགས་རིག་གནས་དང་བཅས་པ་ལ་སློབ་སྦྱོང་ཟིག་གཤའ་མ་ཟེར་མཐར་ཕྱིན་པ་ཟེར་རྒྱུ་དེ་རྩ་བའི་མ་མཐའི་ཆ་རྐྱེན་འདྲ་ཆེས་མཁོ་གལ་ཆེ་བ་དེ་རེད་བསམ་གི། ད་གི་ད་གྲྭ་བ་ཟེར་གོ་ནོ་དེ་ད་མང་ཚོགས་ཚང་མ་གིས་དད་པ་ཡེད་ས། ཕྱག་འཚལ་ས། གསོལ་བ་འདེབས་ས། གུས་བཀུར་ཡེད་ས་ཟིག་ཡིན་ན། ཕྱིའི་ཀུན་སྤྱོད་ཀྱི་ཆ་ནས་ནང་ཀུན་སློང་གི་ཆ་ནས་ཙི་གེ་མི་འདྲ་བའི་ཁྱད་པར་ཟིག་དགོས་གི་བསམ་གི། དེ་མ་གཏོགས་ད་སྐབས་ཀྱི་སྤྱི་ཚོགས་ཀྱི་སྣང་ཚུལ་ཟིག་ག་གྲྭ་བ་ཟེར་གོ་ནོ་དེ་རིག་ན་གཅིག་ལོག་ས་འདྲ་འདྲ། སེམས་ནས་དེ་ཁོ་ཆད་ས་འདྲ་ཟིག་ལོག་གི་ཡོད་ནོ་གང་རེད་ཟེར་ན། སྐྱེ་བོ་རེ་འགའ་གི་གང་ཟག་རེ་འགའ་གི་བྱ་སྤྱོད་ལ་བལྟས་ད་དེ་སྤྱིར་སངས་རྒྱས་ཀྱི་བསྟན་པ་དགེ་འདུན་པའི་སྡེ་ལ་དེ་འཕྱ་སྨོད་འདྲ། དེ་རང་གི་རྣམ་ཤེས་ཀྱི་སྟེང་ས་སྤུང་གོ་ནི་མང་ང་ཡོད་ནི་གི། གྲྭ་བ་རྣམ་པ་ཚོ་གི་འགྲོ་འདུག་སྤྱོད་ལམ་གང་གི་ཆ་ནས་ཡིན་ན་ར་ཙི་གེ་མཉམ་འཇོག་རེ་གནང་ཡི་ད་དེ་ཚད་ལྡན་ཟིག་གནང་རྒྱུ་གལ་ཆེན་རེད། དེས་ན་ད་དེ་རིང་འདི་ནས་གྲུབ་མཐའ་གི་ཆ་ནས་བཤད་ན། དཔལ་རྙིང་མ་བ་ཡིན་ན་ཆོག་དཔལ་ཇོ་ནང་བ་ཡིན་ན་ཆོག་གི། དཔལ་ཉི་མའི་རི་བོ་དགེ་ལུགས་པ་ཡིན་ན་ཆོག་ས་སྐྱ་བ་ཡིན་ན། བཀའ་བརྒྱུད་པ་ཡིན་ན། ཞི་བྱེད་པ་ཡིན་ན། སུ་ཟིག་ཡིན་ན་ར་སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་ཟིག་ཡིན་པའི་ཆ་ནས་རང་ཅག་ལ་སྲུང་རྒྱུ་ཡོད་ནོ་གང་རེད་ཟེར་ན་འདུལ་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་གྱི་ནང་འདུལ་བའི་པོ་ཏི་13་གསུངས་ཡོད་ནི་རེད། འདུལ་བའི་པོ་ཏི་13་པོ་དེ་བརྩི་བཀུར་བྱེད་མི་དགོས་ནི་གྲུབ་མཐའ་གཅིག་ར་ཡོད་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ལ་བརྩི་བཀུར་བྱེད་མི་དགོས་ནི་ནང་པ་བ་ཟིག་སྤྱིར་ན་འཇོག་རྒྱུ་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས། ཚུལ་ཁྲིམས་འཆལ་ལ་ཐུབ་དབང་གིས་སྔགས་སྒྲུབ་པ་ནི་མ་གསུངས་ཏེ་གསུང་གི་ཡོད་ནོ། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཅག་ལ་གནང་ཡོད་པའི་སྟོན་པའི་ན་བཟའ་འདི་གོན་དགོས་ན། སྟོན་པའི་ན་བཟའ་འདི་གོན་མཁན་དེ་ཆ་རྐྱེན་ཟིག་ཡོད་ནི་རེད་མ་གཏོགས། ཕྱུག་པོ་ཟིག་གིས་གོན་རྒྱུ་ར་དཔའ་བོ་ཟིག་གིས་གོན་རྒྱུ། ད་ཡ་མཚན་གྱི་མང་ཚོགས་ཀྱི་དད་པ་ཅན་ཟིག་གི་རིག་ས་ནས་གོན་རྒྱུ་ཙམ་ཟིག་མ་ཡིན་པར། ཁས་བླངས་པའི་དམ་ཚིག་དང་སྡོམ་པ་མིག་འབྲས་བཞིན་དུ་སྲུང་བའི་སྟེང་ནས། ད་རང་གི་སངས་རྒྱས་ཀྱི་བསྟན་པའི་ལུང་རྟོགས་གཉིས་ལྡན་གྱི་བསྟན་པ་རིན་པོ་ཆེ་དེ་ལ་སློབ་གཉེར་རྣམ་དག་བྱེད་རྒྱུ་བོ་དེ་རང་ཅག་གི་འོས་འགན་རེད། དེའི་རྒྱུ་མཚན་གྱིས་ཁྱེད་རྣམ་པ་དགེ་འདུན་པ་རྣམ་པ་ད་མདོར་བསྡུས་ཀྱི་ཚུལ་དུ་ཞུ་རྒྱུ་ཡིན་ན། ད་རང་ཅག་ཚང་མ་གིས་ཁས་བླངས་པའི་དམ་ཚིག་དང་སྡོམ་པ་གཞིར་བཞག་གི་སྟེང་ནས། སངས་རྒྱས་ཀྱི་བསྟན་པ་གནས་མི་གནས་ཟེར་རྒྱུ་ཡིན་ན། འདུལ་བའི་བཅས་ཁྲིམས་གནས་མི་གནས་ལ་འཇོག་ནི་རེད། ཕྱིའི་ལྷ་ཁང་འདུ་ཁང་ཡག་པ་ཟིག་ཡོད་ནོ། སྐུ་གསུང་ཐུགས་རྟེན་མང་ང་ཟིག་ཡོད་ནོ། སྐོར་ར་འགྱོ་མཁན་མང་ང་ཟིག་ར་ཕྱག་འཚལ་མཁན་མང་ང་ཟིག་ཡོད་ནོ། སངས་རྒྱས་ཀྱི་བསྟན་པ་དར་བ་ལ་འཇོག་ནི་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་གོ་ནོ་དེ་གཉིས་མ་གཏོགས་ཡོད་ནི་མ་རེད། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་གོ་ནོ་དེ་རེད། ལུང་གི་བསྟན་པ་ཞེས་པ་ནི་ཆོས་ལག་ཏུ་ལེན་པའི་ཚུལ་སྒྲུབ་པ་བྱེད་ལུགས་གཏན་ལ་འབེབས་པ་ཡིན་ལ། རྟོགས་པའི་བསྟན་པ་ནི་གཏན་ལ་ཕབ་པ་ན་ཇི་ལྟར་གཏན་ལ་ཕབ་པ་ལྟར་སྒྲུབ་པ་ཡིན་པས། དེ་གཉིས་རྒྱུ་འབྲས་སུ་འགྲོ་བ་སྟེ། དཔེར་ན་རྟ་རྒྱུག་པ་ན་རྟ་ལ་དཀྱུ་ས་སྟོན་པ་ལྟ་བུའོ། ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་པོ་ཚང་གིས་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་དེ་ཡི་གསུང་གི་ཡོད་གི། དེའི་རྒྱུ་མཚན་གྱིས་ལུང་རྟོགས་ཀྱི་བསྟན་པ་གཉིས་ལས་མེད་ན། ལུང་གི་བསྟན་པ་ཟེར་རྒྱུ་ཡིན་ན་མདོ་རྒྱུད་རིག་གནས་དང་བཅས་པ་ལ་སློབ་སྦྱོང་བྱས་ནོ་དེ་རེད། རྟོགས་པའི་བསྟན་པ་ཟེར་གོ་ནོ་དེ་དེའི་དགོངས་དོན་ཚུལ་བཞིན་དུ་ཉམས་སུ་བླངས་པ་ལ་རྟོགས་པའི་བསྟན་པ་ཟེར་རྒྱུ་རེད། དེའི་རྒྱུ་མཚན་གྱིས་རང་རྒྱུད་ཀྱི་བསྟན་པ་རང་གིས་བཤིག་པ་མ་གཏོགས་ཕྱིའི་བསྟན་པ་སུས་ཀྱང་བཤིག་མི་ནུས་ཟེར། ད་ཞང་ངེ་ཐབས་མཁས་རིན་པོ་ཆེ་གསུང་གོ་ནོ་དེ་ཚང་གིས་ལམ་རིམ་གླང་སྨྱོན་འདི་རིགས་ལྕགས་ཀྱུ་གི་ནང་གསུངས་ནོ་དེ་རེད། དེའི་རྒྱུ་མཚན་གྱིས་རང་ཅག་ཡོད་དོ་ཅོག་ད་ནང་པའི་དགེ་སློང་ར་ནང་པའི་རྗེས་འཇུག་ཟིག་ཡིན་ན་ཡོད་དོ་ཅོག་ལ་ཆེས་ཐོག་མའི་དམ་བཅའ་ཟིག་འཇོག་རྒྱུ་ཡོད་ནོ་གང་རེད་ཟེར་ན། ཁས་བླངས་པའི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བའི་སྟེང་དུ་མདོ་སྔགས་གཉིས་ལ་སློབ་གཉེར་རྣམ་དག་ཟིག་བྱེད་རྒྱུ་བོ་དེ་གལ་ཆེན་རེད། དེ་གི་ད་འུ་ཚོའི་བོད་ཀྱི་ལོ་རྒྱུས་ཀྱི་སྟེང་ཕྱི་མིག་བལྟས་ན། གྲུབ་མཐའ་ཁ་འཁྱེར་ཡི་ད་དེ། ལ་རྒྱ་ཁ་ནས་བླངས་ཡི་ད་དེ། རང་གི་དགོན་སྡེ་ཕན་ཚུན་གྱི་བར། སྡེ་བ་ཕན་ཚུན་གྱི་བར། མང་ཚོགས་བསམ་བློ་གཙང་མ་ཅན། མང་ཚོགས་དྲང་མོ་ཤེས་རྒྱུད་རྣམ་དག་སོགས་མང་བོ་ཟིག་ག་ད་ལྡོག་ཕྱོགས་ནས་ཤུགས་རྐྱེན་ངན་པ་ཐེབས་ན་ཡང་མང་ང་ཡོད་ནི་རེད། ངོ་མ་གི་གྲུབ་མཐའི་ཁྱད་པར་ཟེར་གོ་ནོ་དེ་སྐུ་ཚེ་གང་བོ་ཐོས་བསམ་སྒོམ་གསུམ་གནང་ཡི་ད་དེ། དཔེ་ཆ་དང་བྲལ་མ་མྱོང་ནི་མཁས་པ་སོགས་ཀྱིས་གཏན་ལ་ཕབ་རྒྱུ་ཟིག་རེད་མ་གཏོགས། ཆོས་སློབ་གཉེར་ཡང་མ་བྱས། དེ་ཐོས་བསམ་ཡང་མ་ཡས་ད་དེ་རང་ང་སྐྱིད་པོ་བྱས་དེ། གྲུབ་མཐའི་ཁྱད་པར་ཟེར་གོ་ནོ་ཞྭ་གི་ཁ་མདོག་གི་དཀར་དམར་སེར་གསུམ་གི་སྟེང་ནས་ཁྱད་པར་འབྱེད་ཐུབ་ནི་དེ་མོ་ཟིག་མ་རེད། དེའི་རྒྱུ་མཚན་གྱིས་རང་གི་མེ་ཏོག་ཕོག་པའི་ལྷ་སྐལ། རང་གི་གྲུབ་མཐའ་དེ་ལ་ལྷག་པའི་དད་པ་ཟིག་དགོས་ནོ་བཤད་མ་དགོས་པ་རེད་ར། གྲུབ་མཐའ་ནང་ཕན་ཚུན་ལ། དག་སྣང་སྒོམ་རྒྱུ། མཐུན་སྒྲིལ་ཡེད་རྒྱུ། རང་གི་མང་ཚོགས་དེ་ཁ་སེམས་དྲང་མོ་སེམས་གསོ་དེ་ལ་ལྡོག་ཕྱོགས་ཀྱི་ཤུགས་རྐྱེན་ངན་པ་ཐེབས་ཀ་མི་འཇུག་རྒྱུ་ད་གྲྭ་བ་ཚོ་གི་འགན་ཁུར་གཙོ་བོ་རེད་བསམ་གི། ད་སྐབས་ས་སྒང་རིལ་མོ་འདིའི་ཁྲོད་ན་འཛམ་གླིང་ཕུང་གཅིག་ཅན་དུ་འགྱུར་རྒྱུ་རེད་ཟེར་གོ་ནོ་དེ་རེད། ཕུང་གཅིག་ཅན་དུ་འགྱུར་ཟེར་གོ་ནོ་སྐད་དང་ཡི་གེ་གཅིག་པ། ཡུལ་སྲོལ་གོམས་གཤིས་གཅིག་པ། ཆོས་ལུགས་དད་མོས་གཅིག་པ་ཟིག་གི་མྱིང་ང་འཛམ་གླིང་ཕུང་གཅིག་ཅན་དུ་འགྱུར་རྒྱུ་རེད་ཟེར་གོ་ནོ་དེ་རེད། ས་སྒང་རིལ་མོ་འདིའི་ཁྲོད་ཀྱི་ཆོས་ལུགས་པ་ཡོད་དོ་ཅོག་གི་མཐུན་སྒྲིལ་བྱེད་གི་ཡོད་ན། རང་རེའི་ནང་པ་སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོའི་རྗེས་འཇུག་གི་གདུལ་བྱ་ཟིག་ཡིན་པའི་ཆ་ནས་གཅིག་གི་གཅིག་གི་བར་དག་སྣང་སྒོམ་རྒྱུ། འོ་ད་གྲུབ་མཐའ་ཕན་ཚུན་གི་བར་ཉེ་རིང་ཆགས་སྡང་རྩོད་དུས་ད་དེ་མང་ཚོགས་གི་སེམས་མ་ཤུགས་རྐྱེན་ངན་པ་ཐེབས་ཡི་ད་དེ་ལོ་རྒྱུས་ནག་ཐིག་མི་འདེབས་རྒྱུ་ད་གྲྭ་བ་ཚོ་གི་འགན་ཁུར་གཙོ་བོའི་ནང་གི་གཙོ་བོ་རེད་བསམ་གི། མི་རིགས་ཀྱི་ལ་རྒྱ་ར་དེ་རེད་ར། སངས་རྒྱས་ཀྱི་བསྟན་པའི་ལ་རྒྱ་ར་དེ་རེད་ར། རང་གི་མི་ཚེ་གི་སྙིང་བོ་ར་དེ་རེད་བསམ་གི། དེའི་རྒྱུ་མཚན་གི་དགེ་འདུན་པ་རྣམ་པ་ཚོ་ཡིན་ན། ད་དེ་རིང་ཁྱེད་འདི་ནས་དེ་ལྕང་རོང་དགོན་ཐུབ་བསྟན་བཤད་སྒྲུབ་དར་རྒྱས་གླིང་མཚོན་རྒྱུ་ཡིན་ན། དེ་དཔལ་རྫོགས་པ་ཆེན་པོ་ཆོས་སྐོར་ཉམས་སུ་ལེན་པའི་དཔལ་རྙིང་མ་བ་ཟེར། གྲུབ་མཐའ་རྙིང་མ་བ་ཟེར། ང་དེ་རིང་འདི་ནས་མ་ར་འཁོར་རེ་བཤད་གི་ཡོད་ནོ་དེ་དཔལ་ཉི་མའི་རི་བོ་དགེ་ལྡན་པའི་གྲུབ་མཐའི་ཆོས་སྒོ་ལ་སྔོན་བསགས་ཀྱི་ལས་སྨོན་ཟིག་གི་ཚུལ་ནས་དེ་མོ་ཟིག་རེད་ར། རང་ཅག་ཚང་མ་དེ་རིང་མཉམ་གཅིག་ཏུ་འཛོམས་མོ་ནོ་གང་རེད་ཟེར་རྒྱུ་ན། སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་ཟིག་ཡིན་པའི་ཆ་ནས་མཉམ་གཅིག་ག་འཛོམས་ཡོད་གི། དེའི་རྒྱུ་མཚན་གྱིས་གྲྭ་བ་རྣམ་པ་གི་འོ་ད་མང་ཚོགས་ལ་ཅི་ཤེས་ཅུང་ཤེས་ཀྱི་སྒོ་ནས་དེ་དམ་པའི་ཆོས་ཁྲིད་གནང་ན། དེ་བྱ་བ་རིམ་གྲོ་སྒྲུབ་ན། ཁ་ཏ་སློབ་སྟོན་ཡིན་ན། ནམ་ཡིན་ན་ར་གྲུབ་མཐའ་གི་ཉེ་རིང་ཆགས་སྡང་རྩོད་ཀ་མི་འཇུག་རྒྱུ་བོ་ད་ཧ་ཅང་གི་གལ་ཆེན་ནང་གི་དོན་ཆེན་ཟིག་རེད་བསམ་གི། དེ་དེ་རིང་འདིར་བཞུགས་ཀྱི་དགེ་འདུན་པ་རྣམས་ལ་སྟོན་པའི་ད་རེ་བ་ཟིག་ག་ཆུང་ཆུང་ཟིག་ཡིན། དེ་ད་དེ་རིང་འདི་ནས་གཙོ་བོ་འདི་ཚོགས་པ་འདི་ཚོ་གི་སྐད་ཡིག་རྨོངས་སེལ་ཚོགས་པ་ཡིན་ན་ཆོག་གི། དེ་གི་ལྟ་བྲག་ལྟ་བྲག་སློབ་གྲྭ་ཡིན་ན་ཆོག་གི། ཚང་མ་གི་བཤད་གི་ཡོད་ནོ། ད་སྐབས་འུ་ཚོའི་བོད་མི་རིགས་ལ་ད་བསམ་བློའི་སློབ་གསོ་ཟིག་ཧ་ཅང་གི་གལ་ཆེན་ཟིག་མཁོ་གི། མཁོ་གི་ར། དགོན་སྡེ་གི་ཁྲོད་གི་མཁས་པ་ར་བླ་མ་སྤྲུལ་སྐུ་མང་བོ་གི་དབང་བསྐུར་ན། ཆོས་གསུངས་ན་ནམ་ཡིན་ན་ར་གཞུང་དོན་ཟབ་མོ་གི་སྟེང་ནས་གསུང་གོ་ནོ་མ་གཏོགས། ཁ་བརྡ་གི་ཚུལ་དུ་གོ་སླ་མོ་གི་ཚུལ་དུ་བཤད་ནི་ཉུང་ཉུང་རེད། དེའི་རྒྱུ་མཚན་གི་རང་རེའི་བོད་མི་རིགས་གི་བསམ་པའི་སློབ་གསོ་ཟེར་གོ་ནོ་ཆི་མོ་ཟིག་སྟབས་བདེ་བྱས་ན་ཆི་ཟིག་མྱི་ཆི་ཟིག་བྱ་དགོས་གི་ཟེར་གོ་ནོ་དེ་ད་གལ་ཆེན་ཟིག་རེད། འདིའི་ཕྱོགས་ནས་ཁ་བརྡ་ཟིག་མདོར་བསྡུས་ཟེར་དགོས་གི་ཟིག་བཤད་གི་ཡོད་གི། ཁ་བརྡ་ཟིག་མདོར་བསྡུས་ཟེར་དགོས་གི་ཟིག་བཤད་གི་ཡོད་གི་ར། ད་ང་ལྟ་བུ་ཟིག་མཚོན་རྒྱུ་ཡིན་ན། ད་ཡ་མཚན་གི་མདོ་སྔགས་རིག་གནས་གང་གི་ཆ་ནས་ཡིན་ན་ར། ཅིག་མཁས་པ་ཆེན་པོ་ད་རང་གི་རྒྱུད་གི་དེ་རང་ད་འདི་ཡི་ད་དེ་བསླབ་བྱ་གཏོང་བཞག་ན་ཆོག་བསམ་ཅིག་གི་ཚད་ལ་ལྷོད་ནས་དེ་མོ་ཟིག་མ་རེད། དེའི་རྒྱུ་མཚན་གི་འཇམ་དབྱངས་བླ་མ་བསྟན་པའི་སྒྲོན་མེ་ཚང་གི་གསུང་གི་ཡོད་ནོ། དམ་པའི་སྐྱེས་བུ་འགའ་ཞིག་མདོ་སྔགས་ཀྱི། ལམ་བཟང་སྒྲུབ་བྱེད་བསླབ་བྱ་དགོས་སོ་ཞེས། གཞན་ལ་ཕན་པའི་བསླབ་བྱ་བྱེད་པ་བོ། རང་ཉིད་བསམ་ཞིང་རང་ལ་ཡི་རེ་མུག་གསུང་གོ་ནོ། ང་རང་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཡོན་ཚད་བསམ་བློ་གང་གི་ཆ་ནས་བལྟས་ན་ར་བསླབ་བྱ་གཏོང་ནས་ཚད་ཟིག་ག་ཐོན་མེད་གི། ཚད་ཟིག་ག་ཐོན་མེད་གི་ར། འུ་ཚོའི་ལོ་རྒྱུས་ཡ་ཕྱི་མིག་ཟིག་བལྟས་ན། བོད་མི་རིགས་འདི་ལོ་རྒྱུས་ཀྱི་ཁྲོད་ན་ཆེས་དར་རྒྱས་གོང་འཕེལ་ལ་འགྲོ་བའི་སྐབས་དེ་གང་རེད་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ། རང་རེ་གི་བོད་མི་རིགས་འདིའི་ཆོས་དང་རིག་གནས། དཔལ་འབྱོར། དམག་དོན། ཆབ་སྲིད་ལ་སོགས་པ་གང་གི་ཆ་ནས་བཤད་ན་ར། ཡ་གླིང་ཤར་རྒྱུད་ན་ཧ་ཅང་གི་སྙན་གྲགས་ཆེ་བའི་མི་རིགས་ཟེར། སྙན་གྲགས་ཆེ་བའི་མི་རིགས་དེ་བྱ་བ་ཅི་ཞིག་སྒྲུབ་ཡི་ད་དེ། དོན་ཅི་ཞིག་ལག་བསྟར་བྱས་ཡི་ད་དེ་གོང་འཕེལ་སུ་བུད་སོང་ནི་རེད་དེ་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་མི་ཆོས་གཙང་མ་16་གི་ཁྲིམས་ཟེར་རྒྱུ་ཟིག་བཏོན་ཟིག་མི་ཆོས་གཙང་མ་16་གི་ཁྲིམས་ལག་བསྟར་བྱས་པ་ལ་བརྟེན་ཏེ་ཡ་གླིང་ཤར་རྒྱུད་ན། མཁས་དབང་དགེ་འདུན་ཆོས་འཕེལ་ཚང་གིས་གསུང་གི་ཡོད་ནོ། སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས་གསུང་གོ་ནོ། ངོ་མ་གི་ཡ་གླིང་ཤར་རྒྱུད་སྐམ་ས་ཆེན་པོ་འདིའི་ཁྲོད་ན། འོ་ད་རྒྱ་གར་ཟེར་རྒྱུ། བལ་བོ། འབྲུག་ཡུལ། འབྲས་ལྗོངས། སུམ་པ། ཨ་ཞ། དྭགས་ཀོང་མྱང་གསུམ་ཟེར་རྒྱུ། རྒྱ་ནག་གི་ཡུལ་ཕྲན་མང་བོ་ལ་སོགས་པ་དབང་དུ་བསྡུས་ཡི་ད་དེ། དུས་སྐབས་དེ་ངོ་མ་གི་ཡ་གླིང་ཤར་རྒྱུད་ཀྱི་ཁྲོད་ན་བོད་མི་རིགས་ཟེར་རྒྱུ་ཟིག་ད་མི་རིགས་གཞན་དག་གི་ཁྲོད་ན་མེད་ནི། འདྲ་འདྲའི་ནང་ང་མི་འདྲ་ནི་མི་རིགས་ཟེར། དེ་ལྟ་བུའི་མི་རིགས་དེ་ཆི་ཟིག་གོང་འཕེལ་ར་བུད་སོང་ནི་རེད་ཟེར་ན། མི་ཆོས་གཙང་མ་16་གི་ཁྲིམས་ཉམས་སུ་བླངས་པ་ལ་བརྟེན་ཏེ། འོ་ད་མི་རིགས་འདི་གཞན་དང་མི་འདྲ་བའི་མི་རིགས་ཟེར་ལོག་སོང་། ད་ད་སྐབས་ཀྱི་འུ་ཚོའི་བསམ་བློ་གསར་བ་ཡིན་ཟེར་གོ་ནི། དུས་རབས་གསར་བའི་བསམ་བློ་དགོས་ཟེར་གི་ཡོད་ནི། མི་རིགས་ཀྱི་ལ་རྒྱ་གླེང་རྒྱུ་ཡིན་ཟེར་གོ་ནི་ལ་ལ་སོགས་ཀྱིས་བཤད་ན། རང་རེའི་བོད་མི་རིགས་འདིས་སྲོལ་རྒྱུན་རིག་གནས་སྤྱི་དང་ཁྱད་པར་དུ་ནང་བསྟན་རིག་གཞུང་ཟེར་རྒྱུ་ཟིག་ཉམས་སུ་བླངས་པ་ལ་བརྟེན་ནས། བོད་མི་རིགས་འདི་རྒོད་པོ་སྟག་འདྲ་ཟིག་ཡིན་འདྲ། གཡུང་མོ་ལུག་འདྲ་ཟིག་ག་བཏང་འཇོག་ནོ་ད་ནང་བསྟན་ཆོས་ལུགས་རེད། དེའི་རྒྱུ་མཚན་གྱིས་བོད་མི་རིགས་འདི་ཉམས་རྒུད་ད་བུད་སོང་ནས་རྩ་བ་གང་རེད་ཟེར་ན། ཆོས་ལུགས་ལ་ཐུག་གི། ཆོས་ལུགས་ཉམས་སུ་ལེན་པ་བོའི་དགེ་འདུན་པའི་སྡེ་ར་བླ་མ་སྤྲུལ་སྐུ་ར། དེ་དད་པ་བྱེད་མཁན་གི་མང་ཚོགས་གི་གླེན་རྟགས་ལྟ་དུས་རྨོངས་དད་དེ་ལྟ་དུས་མི་རིགས་འདི་འཕེལ་རྒྱས་ཡ་མ་སོང་ཟིག་ཟེར་གི་ཡོད་ནི། མི་རིགས་གི་ལ་རྒྱ་གླེང་གི་ཡོད་ནི། མི་རིགས་ལ་དུང་སེམས་ཡོད་ནི་མང་ང་ཟིག་གི་ཡང་དེ་ལྟར་ལྡོག་ཕྱོགས་ནས་སྐད་ཆ་བཤད་གི་ཡང་ཡོད་ནི། དེའི་རྒྱུ་མཚན་གི་ཨ་ཅོ་ཚང་མ་གི་དེ་རིང་འདི་ནས་སེམས་དྲོན་མོ་ལག་བླངས་ཡི་ད་དེ་རང་སེམས་སྐོར་ར་ཡི་རང་ལུས་འམ་མདུད་པ་བརྒྱབ་པའི་ཉ་འདང་ལག་པ་བྲང་འདང་ཡི་ད་དེ་ཞིབ་མོ་ཡི་འདང་ཟིག་རྒྱག་དགོས། དེ་རིང་ད་སྐབས་ཀྱི་དུས་ཚོད་འདི་ཆི་མོ་ཟིག་རེད་ཟེར་ན། བོད་མི་རིགས་འདི་ལམ་ཁ་གང་ལ་འགྲོ་རྒྱུ་ཡིན། འདམ་སའི་གི་ལམ་ཁ་ཟིག་ག་ཐོན་ནས་ད་སྡོད་ནི་དེ་མོ་ཟིག་རེད། དེའི་རྒྱུ་མཚན་གི་ང་དེ་རིང་སྟོན་པའི་ན་བཟའ་གོན་ནི་ཟེར་ང་ཆོས་ལུགས་པ་ཟིག་གི་གཟུགས་བརྙན་དེ་ཡིན་པའི་ཆ་ནས་ངས་ནང་བསྟན་ཆོས་ལུགས་ཀྱི་ལ་རྒྱ་གླེང་གི་མེད། ད་ངས་ཕྱོགས་རིས་གི་ལ་རྒྱ་བཤད་གི་མེད། རང་རེའི་གི་མི་རིགས་འདི་ངོ་མ་གི་འཕེལ་རྒྱས་ཡ་ཟིག་འགྱོ་དགོས་ན་ཨ་ཆོའི་ལམ་ཁ་གཉིས་ཡོད་གི། གཅིག་གང་རེད་ཟེར་རྒྱུ་ཡིན་ན། གནའ་བོའི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས།